གཟའ་ཟླ་བའི་ཉིན་མོར་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀིས་རྒྱལ་ས་ཀིབ་རུ་ཨ་རིའི་ཕྱི་སྲིད་དྲུང་ཆེ་ཟུར་པ་མའིག་ཕོམ་པེ་ཡོ་དབུས་པའི་ཨ་རིའི་སྐུ་ཚབ་རྣམས་དང་མཇལ་འཕྲད་གནང་འདུག་ཨ་རིའི་གྲོས་ཚོགས་འཐུས་མི་དང་ཚོང་པ། རོགས་རམ་ཚོགས་པའི་སྐུ་ཚབ་ལས་གྲུབ་པའི་སྐུ་ཚབ་རྣམས་ལ་སྲིད་འཛིན་ཛེ་ལན་སི་ཀི་ཡིས། We are thankful that during these years, ལོ་ངོ་མང་པོའི་རིང་ལ་ཨ་མི་རི་ཀས་མུ་མཐུད་ནས་ཡུ་ཀེ་རེན་ལ་རྒྱབ་སྐྱོར་གནང་བཞིན་པར་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོས་ཐུན་མོང་གི་རིན་ཐང་ཆེད་དུ་འཛིན་གྱི་ཡོད། ང་ཚོར་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀ་དང་ཕོ་བྲང་དཀར་པོ་ནས་རྒྱབ་སྐྱོར་ཐོབ་ཀྱི་ཡོད་ཙང་ཁྱེད་རྣམ་པ་འདིར་ཕེབས་པར་དགའ་བསུ་ཞུ་གི་ཡིན། ཕྱི་སྲིད་དྲུང་ཆེ་ཕོམ་ཕེ་ཡོ་ཡིས། It was a great group. They were all excited to come be here. ང་ཚོའི་རུ་ཁག་འདི་ཞེ་དྲག་ཡག་པོ་ཡིན། ཚང་མ་འདིར་ཡོང་རྒྱུར་ཞེ་དྲག་སྤྲོ་བ་སྐྱེས་ནས་བསྡད་འདུག་ང་ཚོ་དང་མཉམ་དུ་ཁྱེད་ཀྱིས་དུས་ཚོད་བཏང་བར་ཐུགས་རྗེ་ཆེ་ཞུ། ཁྱེད་ནི་དངོས་གནས་དཔའ་བོ་རེད། ཁྱེད་ཀྱིས་སོ་སོའི་རྒྱལ་ཁབ་ཁོ་ནའི་ཆེད་དུ་མ་ཡིན་པར། མི་འདི་ལ་ཁ་གཏད་གཅོག་བཞིན་ཡོད་པ་འཛམ་གླིང་ཡོངས་ཀྱིས་ཤེས་ཀྱི་ཡོད་རེད། ཁྱེད་ལ་བྱིན་གྱིས་བརླབ་པར་ཤོག་ཡང་ཡུ་ཀེ་རེན་ནང་ལ་ཨུ་རུ་སུས་དམག་འཁྲུག་ནག་ཉེས་བསགས་ཡོད་པ་ནས་གནད་དོན་གཅིག་ནི་ཡུ་ཀེ་རེན་གྱི་ཕྲུ་གུ་སྟོང་ཕྲག་མང་པོ་ཨུ་རུ་སུར་བཙན་ཁྲིད་བྱས་ཡོད་པ་ཡུ་ཀེ་རེན་གཞུང་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་རིམ་པར་བཏོན་ཡོད་པ་རེད། ཁ་སང་ཨུ་རུ་སུའི་ཕྱི་སྲིད་ལྷན་ཁང་གི་གསར་འགོད་ལྷན་ཚོགས་སྟེང་ལ་ཕྲུ་གུའི་ཐོབ་ཐང་ཆེད་དུ་སྲིད་འཛིན་གྱིས་བསྐོས་པའི་འགན་འཛིན་མ་རི་ཡ་བི་ལོ་ཝ་ཡིས། С февраля 2022 года 2022ལོའི་ཕྱི་ཟླ་2པ་ནས་བཟུང་ཡུ་ཀེ་རེན་དང་ཌོན་བཱས་སྤྱི་མཐུན་ནས་སྐྱབས་བཅོལ་བ་ས་ཡ་5ལྷག་ཨུ་རུ་སུར་འབྱོར་ནས་འབུམ་བདུན་དང་ཁྲི་གསུམ་ལྷག་ཕྲུ་གུ་རེད་འདུག་ཕྲུ་གུ་མང་ཆེ་བ་ནི་སོ་སོའི་ཕ་མ་དང་འགན་ལེན་མཁན་ཡང་ན་ཁྲིམས་མཐུན་སྐུ་ཚབ་དང་མཉམ་དུ་སླེབས་ཡོད་པ་བཤད་རྒྱུ་གལ་ཆེན་པོ་རེད། Учителями была группа. ཡང་ཁོང་ལ་ཕྲུ་གུའི་ཐོ་སྐོར་ལ་དྲི་བ་སླེབས་འདུག Знают, кто это? Какие списки? ག་རེ་ཐོ། ག་བ། ངས་ག་རེ་རྩིས་སྤྲད་དགོས་ཀྱི་རེད། བཙན་འཛུལ་བ་དང་བཙན་གཡེམ་བྱེད་མཁན་ཚོ་ལ་ཨེ། གལ་སྲིད་ངས་ཁོང་ཚོར་མིང་ཐོ་རྩིས་སྤྲད་ན། ཕྲུ་གུ་ཚོ་ཡུ་ཀེ་རེན་ལ་རྩིས་སྤྲད་ན་ང་རང་ཁྲིམས་ལ་ཐུག་གི་རེད། གང་ཡིན་ཟེར་ན། ང་ཚོས་ད་ལྟ་ཕྲུ་གུ་ཚོ་སྲུང་སྐྱོབ་བྱེད་བཞིན་ཡོད་ཅེས་བརྗོད་འདུག Мы знаем. འགྱུར་བ་གཞན་ཞིག་ལ་ཨུ་རུ་སུའི་སེན་ཕི་ཏེར་སྦག་གྲོང་ཁྱེར་གྱི་ཇ་ཁང་ཞིག་ལ་འགས་གཏོར་བྱུང་ནས་ཨུ་རུ་སུའི་དམག་ལ་རྒྱབ་སྐྱོར་གྱི་ཟིན་བྲིས་སྤེལ་མཁན་གྲགས་ཅན་ཞིག་བསད་པ་དང་མི་བཅུ་གྲངས་མང་པོར་རྨས་སྐྱོན་བཟོས་པའི་རྗེས་ལ་འབོམ་གྱི་གཏོར་རྒོལ་དང་འབྲེལ་བ་ཡོད་རེད་ཟེར་ནས་བུད་མེད་ལོ་གཞོན་ཞིག་བཀག་ཉར་བྱས་པ་དང་། གཏོར་རྒོལ་གྱི་རྒྱབ་ལ་ཡུ་ཀེ་རེན་དང་ཨུ་རུ་སུའི་ཁ་གཏད་ཆབ་སྲིད་ཚོགས་པའི་འགོ་ཁྲིད་བཙོན་ཁང་དུ་ཡོད་པ་ཨ་ལེག་སི་ན་ཝལ་ནིའི་རྒྱབ་སྐྱོར་བ་ཚོ་རེད་ཅེས་ཨུ་རུ་སུའི་གཞུང་གིས་སྐྱོན་འཛུགས་བྱས་འདུག་འོན་ཀྱང་ཡུ་ཀེ་རེན་གྱི་འགས་གཏོར་དེ་ནི་ཨུ་རུ་སུའི་ནང་ཁུལ་གྱི་འགལ་བ་དང་འབྲེལ་བ་ཡོད་རེད་ཅེས་བརྗོད་འདུག་ཡང་ཁ་སང་ཧྥིན་ལན། ནེ་ཊོའམ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྒྱལ་ཁབ་31པ་ཆགས་ཡོད་པ་འདི་ནི་ཨུ་རུ་སུའི་ལངས་ཕྱོགས་ལ་གནོད་ཀྱི་ཡོད་པ་རེད། དམག་གི་མཐུན་ཕྱོགས་ཚོགས་པ་ཆེན་པོ་འདིའི་ནང་འཛུལ་རྒྱུའི་རྐྱེན་གཙོ་བོ་ནི་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པར་ཐུག་གི་ཡོད་པ་དང་། འདི་ནི་འཛམ་གླིང་དམག་ཆེན་གཉིས་པའི་རྗེས་ལ་ཡུ་རོབ་མངའ་ཁུལ་དུ་ལོ་རྒྱུས་རང་བཞིན་གྱི་བདེ་འཇགས་ཀྱི་གནས་སྟངས་ལ་གཞིགས་ནས་ཧྥིན་ལན་གྱི་བར་གནས་ཀྱི་ལངས་ཕྱོགས་ནས་དམག་གི་ཚོགས་པ་འདིའི་ནང་འཛུལ་རྒྱུ་ཐག་གཅོད་བྱས་ཡོད་པ་རེད། ཧྥིན་ལན་གྱི་སྲིད་འཛིན་སའོ་ལི་ནི་ནིས་ཊོ་ཡིས། ང་ཚོས་བར་གནས་ཀྱི་ལངས་ཕྱོགས་བཟོ་རྒྱུའི་ལོ་རྒྱུས་ཀྱི་དུས་ཚོད་དེ་ཡོལ་ཚར་བ་རེད། ད་ཆ་དུས་རབས་གསར་པ་འགོ་བཙུགས་པ་རེད། ད་དུང་ལོ་ངོ་200ལྷག་གི་རིང་ལ་བར་གནས་ཀྱི་ལངས་ཕྱོགས་བཟུང་མཁན་སུའི་ཌེན་རྒྱལ་ཁབ་ཀྱིས་ཀྱང་ཚོགས་མི་འཛུལ་རྒྱུར་སྙན་ཞུ་ཕུལ་ཚར་ཡོད་ཀྱང་ཚོགས་མི་རྒྱལ་ཁབ་ཐུར་ཁེ་དང་ཧང་ག་རི་གཉིས་ཀྱིས་དགག་བྱ་བྱས་པའི་རྐྱེན་གྱིས་བརྒྱུད་རིམ་འགག་བསྡད་ཡོད་པ་རེད་འདུག་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྒྱལ་ཁབ་གསར་པ་ཧྥིན་ལན་ལ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་བསྟོད་བསྔགས་བཏང་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།